མདོ་ལི་ས་ཕྱོགས་ཀུན་ས་ཞེས་པའི་རྒྱ་ཆེ་བའི་ད་ལན་གྱི་ད་ག་ནང་བཞིན་གྱི་ཡུ་ཊུབ་ཆེ་ནལ་ནང་གི་ཚོས་ཞུ་བ་ལན་གྱི་ཁྱེད་རྣམས་ཀུན་ཁ་སང་ང་ཁྱེད་རྣམས་ཚོ་གྲོགས་པོ་བློ་བཟང་ཊི་ཝི་སི་རྣམ་པ་ལྷན་རྒྱས་ཚང་མ་ལ་སུད་སི་ནས་དགོང་མོ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་འདི་དུ་ཆ་ཅིག་རྣམ་པ་ཚོ་ལ་ཡ་བཀའ་མོལ་ཚིག་ཁ་ཤས་བཤད་ཡག་གི་ཐད་པོ་བྱུང་སོང་། དེ་ཡིན་པས་ད་ང་ཚོ་སུད་སི་ནང་ལོགས་ལ་མི་མང་པོ་ཅིག་གིས་ད་ལས་ཀ་བོད་པ་བོད་རིགས་སྤུན་ཟླ་མང་པོ་ཡོད་རེད། ད་མི་མང་ཆེ་བ་ཅིག་ཟེར་ན་ཚང་མས་ལས་ཀ་བྱེད་དགོས་རེད། ཨ་ནི་ད་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་དཀའ་ལས་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད་པ། དེ་ནི་ད་ང་ཚོ་འདྲ་བོ་ཡིན་ན་ད་འདུལ་བ་སྤུ་གུ་འདྲ་བོ་འདུལ་བ་སྐྱེ་འགྱུར་འདྲ་བོ་ཡིན་ན་ཁོ་འདུལ་བ་སྐྱེ་ཚར་སློབ་གྲྭ་འགྲོ་ཁོ་རང་བང་རིམ་ར་བྱས་ནས་འགྲོ་དགོས་རེད། ད་ང་ཚོ་འདྲ་བོ་ཡིན་ན། ཨ་ནི་ཕྱི་པོ་སླེབས་འདུལ་བ་སླེབས་ཨ་ནི་སྐད་དེ་ཚོ་མགྱོགས་པོ་མགྱོགས་པོ་རྒྱག་ཨ་ནི་ཅིག་བྱེད་དགོས་ཚང་མ་བྱས་ནས་སློབ་སྦྱོང་བྱས་འདི་བྱེད་དགོས་རེད་ད། ཨ་འདི་བྱས་ནས་ད་མི་མང་པོས་ང་ཚོ་བོད་པ་མང་ཆེ་བ་ཨ་འདི་བྱེད་དགོས་རེད་ད། ཨ་ནི་ང་རང་འདྲ་བོ་ཡིན་ནའི་ད་སུད་སི་དང་པོ་སླེབས་ཨ་ནི་ཡིག་ཆ་མ་རག་ཅིག་པར་རོགས་ལ་ཨ་ནི་ཅིག་སྟོང་པ་འདྲ་བོ་མང་པོ་འདུག་ཨ་ནི་འདི་ནང་ལོགས་ལ་ཡང་ཅིག་ལས་ཀ་འདྲ་བོ་མང་པོ་བྱས་ཨ་འདི་བྱས་པ་ཡིན་ན་ཡང་ཁོ་ལ་གཞུག་གི་ལྟ་སྟངས་གཞུག་གི་ལྟ་སྟངས་དེ་ཚོ་དེ་ད་བསྡད་དེ་ཉིན་རེ་མི་འདུག་ལ་ནི་ཁོ་ཚོ་ལས་ཀ་བྱེད་རྒྱུ་དེ་ཚོ་ཡིག་ཆ་སྤྲད་ཨ་འདི་བྱེད་ཀྱི་འདུག་འདི་ནང་ལོགས་ལ་ང་ལས་ཀ་ག་ལ་གང་ཚོད་བྱས་པ་ཡིན། ད་འདུལ་བ་སླེབས་ནས་དེ་བྱས་ལ་ལས་ཀ་དང་པོ་དེ་ལས་ཀ་བྱེད་ས་དེ་འདྲའི་ཅ་ལག་རྙིང་པ་བཙོང་ས་དེ་འདྲའི་ཆེན་པོ་ཞིག་ཡོད་རེད། འདི་ཅ་ལག་རྙིང་པ་བཙོང་ས་ནང་ལ་ལས་ཀ་བྱས་པ་ཡིན། དེ་གི་རྗེས་ལ་ཐབ་ཚང་ཅིག་ནང་ལོགས་ལས་ཀ་བྱས་པ་རེད། ཐབ་ཚང་ནང་ལས་ཀ་བྱས་དེ་བར་ལ་ཡིག་ཆ་འབྱོར་ཤོག་ཡིག་ཆ་འབྱོར་ནས་ཨ་ནི་ལོ་གཉིས་སུ་སློབ་གྲྭ་འགྲོ་གི་འགྲོ། ཨ་ནི་འདུལ་བ་སྐད་དེ་ཚོ་སྦྱངས་འདི་བྱས་ནས་ཨ་ནི་རྗེས་ལ་ད་ནང་དགེ་སྲུང་ལས་ཀ་བྱས་པ། ཨ་ནི་ད་ལྟ་ང་ལས་ཀ་བྱེད་རྒྱུ་དེ་ད་སུད་སི་ནས་ལས་ཀ་གསར་པ་འདྲ་བོ་ཅིག་རེད། ད་ལས་ཀ་བྱེད་ས་དགེ་སྲུང་ཁང་ལས་ཀ་བྱས་འདི་ད་ཐེངས་མ་གཉིས་སོ་ཐེངས་མ་གཉིས་བྱེད་པ་ལོ་རེད་པ། ཡིན་ནའི་ལས་ཀ་ངོ་བོ་གཅིག་པ་རེད། དེ་འདྲ་བྱེད་དུས་ད་སུད་སི་ནང་ལ་ཡག་ཤོས་དེ་ག་རེ་ཡོད་རེད་ལབ་ན་ལས་ཀ་དེ་ཅིག་ག་ལབ་དགོས་རེད། མི་དེ་ལས་ཀ་བྱས་པ་ཅིག་ཙམ་ཅིག་གིས་མི་དེ་དཔེ་ཡག་པོ་བརྩི་གི་འདུག་ད་ཁོ་ཚོ་གུས་ཞབས་འདྲ་བོ། འདི་མི་ལས་ཀ་བྱེད་དགོས་རེད་ཡག་པོ་རེད་ལབ་ཡ་ཅིག་ཡོད་རེད་མ་གཏོགས་ཤེས། ང་ཚོ་ཨེ་ཤི་ཡ་འདྲ་བོ་འདི་འདྲའི་ཆོས་མང་པོ་ཞིག་ལ་ཅིག་འཇར་པན་རེད་འདི་ཅིག་འདི་རྒྱ་ནག་རེད་ང་ཚོ་བོད་པ་རེད་མང་པོ་ཅིག་གིས་ལས་ཀ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད། ད་ལས་ཀ་གི་བྱས་དེ་ཡག་པོ་འདྲ་བོ་ཞིག་ར་མེད་པ་ཡིན་པས་ན་འདྲ་བོ་ཅིག་དེ་བྱས་ཅིག་ཡོད་རེད། རྣམ་འགྱུར་ལོག་ཡ་ཅིག་ཡོད་རེད། འདི་ལུང་པ་འདི་ལ་ཡག་ཤོས་དེ་འདི་ཁྱོན་ནས་ཡོད་མ་རེད། ད་ལས་ཀ་ག་རེ་བྱས་ནས་མི་ཚང་མས་དེ་ལ་གུས་ཞབས་བྱས་འདི་བྱས་ཏེ་ད་འདི་རྒྱལ་ཁབ་འདི་ཡར་རྒྱས་ཞེ་པོ་འགྲོ་གི་འདུག་ད་འདི་བྱས་ནས་སུད་སི་ལུང་པ་འདི་འཛམ་བུ་གླིང་ནང་ལོགས་ལ་སྔོན་ཐོན་རྒྱལ་ཁབ་ལབ་ན་མ་གཏོགས་དཔལ་འབྱོར་ཡར་ཐོན་བྱེད་ཀྱི་རྒྱལ་ཁབ་ཨ་ནི་བསམ་པ་ཞི་བ་འདི་འདྲ་སླེབས་ཀྱི་འདུག་འདི་འདྲ་སླེབས་ཡ་ཚང་མ་ད་མི་ཚང་མ་སོ་སོ་གི་ལྟ་བ་འཁྱེར་སྟངས་འདྲ་བོ་འདི་འདྲ་རེད། ད་ང་ཚོ་འདྲ་བའི་མང་ཆེ་བ་འདི་རྒྱལ་ཁབ་དེ་དཔལ་འབྱོར་ཡར་རྒྱས་འགྲོ་དང་མ་འགྲོ་དེ་ཅིག་འཛིན་སྐྱོང་གིས་ག་རེ་བྱེད་མ་བྱེད་བྱེད་ར། ད་དེ་འདྲའི་འདྲ་བོ་ཅིག་ང་ཚོ་ངེས་ཅན་བྱེད་བསྡད་ར། དེ་རེད་མི་འདུག་མི་མང་སོ་སོ་བསམ་སྟངས་འདྲ་བོ་བྱེད་ར། འོ་དེ་འདྲ་བོ་ཅིག་ད་ང་འདི་སླེབས་ནས་ཅིག་ག་ལབ་དགོས་རེད། ཅིག་ང་ཚོ་དང་པོ་ཟ་བ་ལས་དེ་སྐད་སྒྱུར་འདྲ་བོ་དེ་འདྲ་དགོས་ར། ཨ་འདྲ་བྱེད་དེ་ང་ད་སྐད་སྒྱུར་ཚོ་ད་གལ་ཆེན་པོ་དེ་འདྲའི་ཞེ་པོ་དེ་འདྲ་མེད་ན་མ་གཏོགས་སྐད་སྒྱུར་འདྲ་བོ་དེ་འདྲ་ཁྲིད་ཀྱི་མེད། སྐད་སྒྱུར་འདྲ་བོ་ཁྲིད་ན་སྐད་སྒྱུར་དེ་ལ་བོད་སྐད་རྒྱག་ཨ་ནི་གོ་ཕར་བཤད་ཨ་འདྲ་བྱས་ནས་སྐད་ཡར་རྒྱས་ཞེ་དྲག་འགྲོ་གི་མི་འདུག་ཨ་འདྲ་བྱེད་ད། མང་ཆེ་བ་དེ་སོ་སོ་གཅིག་པུ་ཨོ་ཊོ་བྱས་ནས་འགྲོ་བྱ་ཡ་ཆོག་ར། ཨ་ནི་ཨོ་ཊོ་བྱས་ནས་ཅིག་འགྲོ་བྱ་ན་སྨན་ཁང་ཡིན་ནའི་འདྲ་ག་རེ་ཡིན་ན་ཅིག་འགྲོ་བྱ་ན་འགྲོ་འགྲོ་གི་འདུག་ཡིན་པས་ན་མཚམས་མཚམས་ལ་ཡང་སྨན་ཁང་འདི་འདྲའི་ནང་ལ་སྐད་མ་གོ་ར་ད་ཡ་ཡི་མྱང་གི་འདུག་ང་ཚོ་ཕྱི་རྒྱལ་ལུང་པ་ནང་ལོགས་ལ་ལས་ཉན་མང་ཆེ་བ་ཅིག་ཁ་ཤས་ད་གཟབ་གཟབ་ཞེ་པོ་བྱས་བསྡད་ཀྱི་འདི་འདྲ་ཡོད་ར། ག་འགྲོ་ནས་སྐད་སྒྱུར་འགྲོ་ཁྲིད་ཅིག་ཡོད་ར། ད་ང་ཡིན་ན་འདྲ་ཁྲིད་མེད་ཡ་སོ་སོ་གཅིག་པུ་འགྲོ་གི་ཡོད། འདི་བྱས་ནས་མཚམས་མཚམས་སྣ་ཁུག་ཡ་ཡི་ལྡོག་གི་འདུག་ཡ། ཐེངས་མ་གཅིག་ཨ་འདི་ད་ལྟ་འདི་མངའ་སྡེ་གི་སྨན་ཁང་ཆེན་པོ་ཅིག་ཡོད། འདི་ནང་ལ་མ་འགྲོ་སྔོན་ལ་ཅིག་ད་ང་ཚོ་སོ་སོ་སྒེར་གྱི་སྨན་ཁང་ཅིག་འདི་ནད་སྨན་པ་ཅིག་ཡོད། འདི་སར་འགྲོ་དགོས་ར། འདི་གི་ད་ཨ་འདི་གི་འདི་འདྲ་རེད་ཤག་སྨན་ཁང་ལ་སྐྱེལ་གི་རེད་ཡ། ཨ་ནི་ཐེངས་མ་གཅིག་ད་ང་ཨ་འདི་བྱས་སོང་། ད་ལྟ་ང་རང་བསྡད་ས་སྔོན་མ་བསྡད་ས་དེ་རེད། ད་ལྟ་ཡིག་ཆ་མ་རག་སྔོན་ལ་ཡིན་བསམ་སོང་། ཨ་འདི་ཅིག་ལ་སྨན་ཁང་ནང་ལ་ཕྱིན་པས་འདི་ཨ་མཆོག་དེ་ལ་འབུ་ཏོག་ཡ་ཡ་ཆེན་པོ་སྐྱེས་སོང་། ཨ་འདི་ཡོད་རྡོག་རྡོག་དེ་འདྲ་སྐྱེས་སོང་ཡ། ཨ་ནི་རྩི་ར་ཡང་ཕར་མེད་པ་ཆགས་ཀྱི་འདུག་ཡང་ཉི་མ་ཁ་ཤས་ཚུར་སླེབས་ཀྱི་འདུག་འདི་ཕར་སྐྱེས་འདི་དེ་མྱངས་སོང་། ཡ་མྱངས་སོང་ལབ་པ་ད་འདི་དཀའ་ལས་འདྲ་བོ་ཡ་འདུག་ཚ་འདི་ཞེ་པོ་དེ་བྱེད་ཀྱི་མི་འདུག་ཨ་ནི་ད་ང་ད་ལྟ་སྨན་ཁང་སོ་སོ་སྒེར་གྱི་ད་ལྟ་སྨན་ཁང་དང་པོ་འགྲོ་ས་ཅིག་དེ་འགྲོ་ཡིན་ན་ད་ཁོ་གཤག་བཅོས་བཏང་དགོས་རེད་ལབ་ཟེར། ད་ཆེན་པོ་འདྲ་བོ་ཡོད་དེ། འདི་སྐྱེས་སོང་། ཨ་ནི་གཤག་བཅོས་བཏང་དགོས་རེད་ལབ། གཤག་བཅོས་མ་བཏང་ན་ཡང་བསྐྱར་ཡང་བསྐྱར་སྐྱེས་བསྡད་ཀྱི་རེད་ལབ། ཡ་ཡིན་ལབ་ཡིན་པ། ཨ་ནི་ང་རོགས་པ་ཡོད། རོགས་པ་ཁོ་ལས་ཀ་རེད་ད། ཨ་ནི་ཡོང་མི་དགོས་ལབ་ཡིན་པ། འདི་ད་ཆུང་ཆུང་ང་འགྲོ་ཆ་ཡོང་དགོས་ལབ་ཡིན་ཤོད་ར་ད། ཨ་ནི་སྨན་ཁང་ཆེན་པོ་དེ་ན་འགྲོ་ཡིན་པ། ད་ཁོ་ཚོ་ད་སུད་སི་གི་ད་སྐད་རྒྱག་གི་རེད། འཇར་མན་སྐད་རྒྱག་གི་རེད། ད་ང་ཚོ་འཇར་མན་སྐད་དེ་ཤེས་ཀྱི་མ་རེད། ད་ག་རེ་ལབ་རྒྱུ་ཚང་མ་ཡག་པོ་ཤེས་ཀྱི་མ་རེད། ཨ་ནི་མ་གཞི་འདི་ལ་ད་ང་ཡི་གེ་ཨ་མཆོག་གཤག་བཅོས་བཏང་ས་ནང་ལ་ཡར་འཛུལ་ཡིན་པ། གཤག་བཅོས་བཏང་ས་ནང་ཡར་འཛུལ། ང་རང་གཅིག་པུ་འགྲོ་ཡོད་ས། ང་ཅིག་ལབ་མེད་ཡོད། ད་དེ་འབུ་ཐག་ཅིག་ད་གལ་མི་འདུག་འགྲོ་ཡ་ཆེན་པོ་ད་ཡོད་འདུག་ད། ཨ་ནི་སྨན་ཁང་ནང་ཡར་འཛུལ་ཡིན་པ། ཨ་འདྲས་འཛུལ་དུས་ལ་ཨ་ནི་ཁོ་ཚོ་འདི་ལ་ད་ལྟ་ ག་ལབ་དགོས་རེད། གཟི་མིག་ལབ་དགོས་ར་དེ་ཁབ་དེ་རྒྱག་དགོས་རེད་ལ། ཁབ་དེ་ཁོ་ཚོ་རྒྱག་རྩིས་བྱེད་ཀྱི་འདུག་ཡ། ཨ་ནི་ཁོ་ཚོ་ཅིག་མང་པོ་ཞིག་ལབ་སོང་། ད་ངས་དེ་མགོ་ཏོ་ཚོས་སོང་། ལམ་སང་མགོ་ཚོས་སོང་། འདི་དེ་རེད་བསམ་སོང་། ད་འདི་བི་མེར་ཅིག་ཡོད་ར། བི་མེར་ཁབ་རྒྱག་རེད། ཨ་ནི་དེ་ང་མ་རྙེད། འདི་སྒང་ལ་ཤུ་འདྲ་བོ་འདི་ཨི་ཁུ་ཡན་ཆོད་དེ་འདྲས་ཅིག་བཞག་འདི་སྒང་ནས་ཨ་ཅོ་དེ་ཡར་བསྟན་ར། ཨ་ནི་ཁོ་ཚོ་གིས་ད་ང་འོག་ལ་ཡོད་ར། ང་མཐོང་གི་མི་འདུག་ངས་འདི་ལ་ཁབ་རྒྱབ་སོང་། ཁབ་རྒྱབ་ཚང་མ་བྱས་ནས་ཨ་ནི་ཨ་ཅོ་སྒང་ལ་འདི་མང་པོ་ཧྲེ་སི་ཏྲ་ཏྲ་ཏྲ་ལབ་ནས་ཨ་ནི་ཅི་ཅི་ཡོང་གི་འདུག་ཡ་འདྲ་བོ་ལབ་སོང་ཡ། ད་བི་འདུག་ཡ་ལབ་འདུག་སྐད་ཆ་དྲི་ཡ་དངོས་གནས་འདི་ད་ཁྱེད་བི་འདུག་ཡ་ལབ་ཡ་ཆོག་ར། བི་འདུག་ཡ་ལབ་ནས། ད་ངས་ག་རེ་ཡིན་མིན་ཧ་མ་སོང་། ད་ག་རེ་ཡིན་ནི་བསམ་སོང་། འོང་ལབ་ན་གལ་ཡག་མ་འདྲ་སོང་། འོང་ལབ་ཡིན་པ། ད་ཁོ་ཚོ་གིས་ད་ཨ་ཅོ་འདི་བི་འདུག་ཡ་ལབ་ཡིན་ན་ཡང་ན་འདི་ལག་པ་འདི་བྲེགས་ནས་ཚོར་བ་འདུག་ཡ་ལབ་ཡ་ཆོག་ར། འདི་སྐད་ཆ་ག་རེ་དྲིས་ཡིན་ཧ་མ་སོང་ཡ། ད་ང་སྐད་ཆ་ཅིག་མགོ་ཚོས་མ་སོང་ཡ། མགོ་མ་ཚོས་ནས་འོང་ལབ་བཞག་ཡིན་པ། ཨ་ནི་གཅིག་གཤགས་སོང་། ཁོ་གཅིག་སོང་། དེ་ནས་གཤག་བཅོས་བཏང་སྟེ་གཤགས་ཆེན་པོ་ཡོད་ཤག་ཟེར་ཡ། ཆེན་པོ་ཤག་ད་འདི་ནང་ལ་བསྟན་དགོས་ད་ཚང་མ་བསྟན་དགོས་ད་ཡོད་ཤག་ཚང་མ་ཧ་གོ་གི་འདུག་ཡ། རྐང་གཅིག་བི་མ་སོང་། དཀོན་མཆོག་གསུམ། ཨ་ནི་ཡོད་ཚ་ས་མིག་ཆུ་འཁོར་ཚར་ལ་དན་སོང་། ད་འདི་འདྲས་བྱས་ད་སྐད་ཏོ་ཡོད་ཤོར་འགྲོ་བྱས་སོང་། ད་ཡིན་ནི་ང་ཚོ་འདི་ལ་དང་པོ་གསར་པ་སླེབས་དུས་སྒྲུང་མང་པོ་བཤད་དགོས་ར། ད་དཔའ་བོ་མང་པོ་བསྟན་དགོས་ར། གཅིག་བྱས་གཉིས་བྱས་མི་མ་བས་ད་ཁོ་ར་མང་པོ་རྒྱ་ལོ་ཁྲིད་འདི་འདི་འགོ་ཁྲིད་བྱས་ཞིའུ་བྱས་ད་ཞིའུ་ལབ་དགོས་ར། འདི་ལུང་པ་ལ་འདི་ལ་འདི་ད་དེ་འདྲའི་བྱེད་མཁན་མི་ཅིག་ད་དེ་འདྲའི་ཨ་ཅོ་ཆུང་ཆུང་ཞལ་གཅིག་བཏང་ན་ད་སྐད་རྒྱག་དེ་ད་ངོ་ཚ་བོ་འདྲ་ཞིག་འདུག་ས་ཡོད་ཆོག་ར། གཅིག་གཤགས་སོང་། ཁོ་ཆུ་སོ་བེད། ཡོད་ཚ་ས་ཨ་ཅོ་ཨ་འདྲའི་ཁོ་ཚོ་གྲི་འདྲ་བོ་དང་ཨ་འདྲའི་ནང་ལོགས་གཉིས་འཐེན་རྒྱུ་དང་ཨ་ནི་སྐྲན་པའི་འདྲ་བོ་དེ་འདྲ་འཐེན་གྱི་འདུག་དེ་འདྲའི་ཚང་མ་ཧ་གོ་ཀྲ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 ོ། ཡོད་ཚ་ས་ཡོད་ཚ་ས་ཕལ་ཆེར་སྐར་མ་20 25འདི་འདྲའི་ཅིག་ད་དགོས་སོ་ཡ། ད་ཁོ་གཙང་མ་གཙང་རྒྱག་བྱས་ཡན་ཆོད་བྱས་འདི་ཡོད་ཚ་ས། ཅི་ཡ་བི་མ་སོང་། ཀུན་ཏུ་ཅི་ཡ་བི་མ་ད་ཙི་མ་བྱས་མ་ཅི་ཡ་བི་མ། ཨ་ནི་རྗེས་ལ་ད་ཚ་སོང་ལ་ཚ་དྲོད་ཡོད་ལ་སྟེ་སྐུ་ལ་སོང་ན་ད་མཚམས་ད་དཔེ་ཡག་པོ་འདུག་འདྲ་ཟེར་ན་དེ་དུས་ལ་ཅི་ཡ་བི་མ་གང་ལྟར་དེ་བི་མེད་དེ་ཁོ་ཚོ་གི་དང་པོ་ཆུང་ཆུང་ཞིག་རྒྱབ་བི་འདུག་ཡ་ལྟ་ནས་ཨ་ནི་བི་མི་འདུག་ན་ཡང་འཇོག་རྒྱབ་བི་འདུག་ན་ཡང་འཇོག་མ་རྒྱབ་བྱས་འདི་འདྲ་བོ་ཡིན་ན་ཧ་མ་སོང་ག་རེ་ཡིན་མེད་ཡོད། གང་ལྟར། ཨ་ཅོ་དེ་གཤག་བཅོས་བཏང་ནས་ལ་ཐ་མ་མ་ཚར་བར་དུ་ལ་ཨ་ཅོ་དེ་ཅི་ཡ་བི་མ་སོང་། ཚོར་སྣང་མེད་འཇོག་བྱས་ར་ཅི་ཡ་ཆགས་མ་སོང་ཡ། ཨ་ནི་ཐ་མ་ཚར་ནས་ཨ་ནི་ད་ཁོ་ཚོ་ང་མ་ཚར་སོང་ལ་ཟེར་དཔེ་ཡག་པོ་བྱུང་སོང་ལ་ཟེར་ཡ། ཅི་སོར་ཉིན་འགའ་ཡིན་འཇོག་དེ་འདྲའི་ད་ཅི་མ་རེད་དེ་ཡིན་པས་ནས་ད་ཞེ་ཚ་གི་འདུག་ཨ་ནི་ང་དེ་ཉེ་ས་གི་ཉིང་ཁྲི་གི་རྩ་དེ་ལ་འདི་སྐུ་རྐྱང་འཇུ་ས་ལ་འོ་ར་ལག་པ་འཇུ་ས་དེ་འདྲའི་གང་དང་པོ་འཇུས་དེ་བསྟན་པ། ཨ་ནི་ཐ་མ་ཚང་མ་ཚ་འདྲ་བྱས་ནས་ཡར་བཀྱགས་སོང་། ད་ང་ད་མིག་ཆུ་ད་བསྟན་སོང་ཡ། མིག་ཆུ་ད་འདི་མིག་ངུ་འགྱོ་དེ་མ་རེད་ད་ཡིན་ནས་ཨ་མར་བསྟན་ནས་ཡ། ཨ་ནི་ཁོ་ལབ་སོང་ད། ཨ་ནི་ཚ་སོང་ལབ་སོང་ད། ང་ད་ཡ་ཡི་ཚ་སོང་ལབ་པ་ཨ་མ་ཡ་ཡི་སྐུད་པ་འདུག་ལབ་སོང་ཡ། ཨ་ནི་ཚ་གི་འདུག་ན་ཚ་གི་འདུག་མ་ལབ་ནས་ག་རེ་བྱས་ལབ་ཡ་ཤོར་ར་ད། ད་གལ་མི་འདུག་ཚ་སོང་ལབ་ཡིན་པ། ད་ད་གི་མ་ཚ་འགྱོ་དུ་ཡོན་ཅོ་མིན་འགྱོ་ཡིན་གལ་མི་འདུག་འོ་འདྲ་བྱས་ནས་མཚམས་སུ་འདྲ་ཡ་ཡི་མྱང་གི་འདུག་ཨ་ནི་ད་རྗེས་ལ་ད་དེ་མ་ལས་འདྲ་བྱས་ནས་ཡག་པོ་དཔེ་དྲག་སོང་། རྗེས་ལ་ད་ད་སྐྱེས་མ་སོང་། འོ་དེ་འདྲ་བྱས་ནས་ད་ལུང་པ་འདི་ནང་ལོགས་ལ་ང་ཚོ་ཅིག་ཡིག་ཆ་གི་ས་ཡིག་ནས་འདྲ་ག་འདྲ་ག་རེ་ཡིན་ན་མེད་ན་ཅིག་དེ་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་འདུག་ད་ང་ད་དེ་ཁོ་ག་རེ་ལབ་ན་མ་ནོར་ལབ་ཤག་རང་འདི་གི་སོ་སོ་ནོར་འཁྲུལ་རོ། ད་ཡིན་ནས་ད་འདི་འདྲའི་ཅིག་རེ་རེ་འགྲོ་རེ་རེ་འགྲོ་འདྲ་བྱས་ནས། སྐད་སྒྱུར་མ་ཁྲིད་འདྲ་འགྲོ་བ་ཡིན་ན་མཚམས་མཚམས་འདྲ་ནོར་འཁྲུལ་དང་མཚམས་མཚམས་འདི་འདྲ་འདི་དེ་བཟོ་སྟངས་འདྲ་བོ་ཡོང་གི་འདུག་ཡིན་ནའི་སྐད་ཚོ་ཡར་རྒྱས་དཔེ་འགྲོ་གི་འདུག་འདྲ་ཅིག་ལས་ཁུངས་འདྲ་བོ་དེ་འདྲ་ག་རེ་ཡིན་ན་མང་ཆེ་སོ་སོ་གཅིག་པོ་འགྲོ་ཆགས་ར། འདྲ་འགྲོ་བྱས་ཨ་ནི་ད་བྱས་ཙང་ད་རྗེས་ལ་ང་ད་ལྟ་དེ་དང་པོ་ལ་འོ་ར་ལས་ཀ་དེ་ཅ་ལག་རྙིང་པ་བཙོང་ས་དེ་འདྲ་ནང་ལས་ཀ་བྱས། དེ་འདྲ་ནང་ལས་ཀ་བྱེད་དུས་ད་སྐད་དང་ཕལ་ཆེར་ད་ང་སོ་སོ་ངོ་སྤྲོད་འདྲ་བོ་དེ་བྱེད་ཡག་གི་སྐད་འདྲ་བོ་མ་གཏོགས་མང་སྐད་དང་མང་ཆེ་ཤེས་ཀྱི་མ་རེད། ཡིན་ན་ཨ་ཚུགས་རྒྱབ་ནས་འགྲོ་བྱས་པ་ག་ཅི་ལབ་ན་ཁོ་གཙོ་བོ་གཞུང་གི་ལ་ཁང་པ་ག་ཅི་ད་ལྟ་རོགས་སྐྱོར་དང་ཨ་ནི་ཅིག་ལག་ཆ་ཚོ་ཚང་མ་ཡོད། སོ་སོ་ལས་ཀ་མ་བྱས་ན་ད་ག་རང་དེ་ཡོང་བསྡད་ཀྱི་རེད། ཡིན་ནའི་ད་དེ་གི་འོག་ལས་ཀ་བྱས་པ་ཡིན་ན་འདི་ཡིག་ཆ་དེ་ཚོ་ཡག་པོ་ཡག་པོ་སྤྲད་ཀྱི་འདུག་འདི་གི་ལས་ཀ་འདི་བྱས་རེད། སྤྱི་ཚོགས་ཞབས་ཞུ་འདི་འདྲ་བྱས་ལ་ད་ལྟ་འདི་ཅ་ལག་རྙིང་པ་བཙོང་ས་ན་མང་ཆེ་བ་འདི་ད་ལྟ་གཞུང་འབྲེལ་སྒང་ནས་འདི་རེད་འདུག་ད་འདི་འདྲའི་སྒང་ནས་ཡིག་ཆ་འདི་ཚོ་རག་ན་རྗེས་མ་ཡང་ཕན་ཐོགས་ཀྱི་རེད་ལབ་ཡ་ཅང་གོ་ས་འདི་ནས་ཨ་ཙི་བརྒྱབ་ནས་འགྲོ་བསྟན་པ། ཨ་ནི་ལས་ཀ་བྱེད་ག་འགྲོ་འདི་ཕ་གིར་འགྲོ་དུས་སྐད་གོ་གི་མི་འདུག་ད་ཅ་ལག་ཐ་སྙད་ཤེས་ཀྱི་མ་རེད། ང་ཚོ་ཐ་སྙད་ཅིག་ཤེས་ཀྱི་མ་རེད། ད་ཅིག་ཁྱེར་ཤོག་ལབ་ར་གོ་གི་མི་འདུག་ཡ། ཡང་བསྐྱར་ལབ་ན་ཡང་བསྐྱར་གོ་གི་མ་རེད། ད་ཁྱེར་ཤོག་ལབ་ན་དང་པོ་འགྲོ་བྱ་ཡ་ཆོག་ར། ཨ་ནི་ཡི་གེ་གཅིག་ཁྱེར་ཤོག་ལབ་ན་ཁ་ཐུག་འགྲོ་བྱ་ཡ་ཆོག་ར། ཅ་ལག་རྙིང་པ་ཚོ་ཡོད་ཡོད་ཆེན་པོ་དེ་འདྲ་ཡོད། ཨ་ནི་ཡི་གེ་འགྲོ་ར། ད་ལྟ་ར་ལྟ་ག་ཅིག་ར་ད་ལྟ་ན་མ་ལྟ་ན་ཤེས་མ་རེད། ཁོ་ཁ་ཅིག་སྐད་དང་པོ་ནས་གོ་ཡ་མ་ར། ཨ་ནི་ད་ཡར་འགྲོ་ཡི་གེ་ནི་མ་ར་ནས་མ་རང་ཆ་འགྲོ་ནི་ང་ཁྱེད་རག་མ་སོང་། ཅ་ལག་རྙེད་མ་སོང་ལབ་ན་ཁོ་ཚོ་ད་གཏན་ག་ལས་ཀྱི་འདུག་ད་ད་གི་ལ་འཇོག་གི་ཚིག་འདི་སོ་སོ་སེལ་ཉར་བསྡད་དགོས་ར། ད་འདི་ཅ་ལག་ག་རེ་ཡིན་མིན་སོ་སོ་ཆ་ཡ་མི་འདུག་ཨ་ནི་ཁོ་ཚོ་གཏན་ག་ལས་ཀྱི་ར། འོ་འདི་ཁྱེར་ཤོག་ལབ་ཡས་ཆོག་ར། འོ་ད་ཡ་བསྐྱར་ར། འོ་ད་འདི་མི་ལ་འདི་ལབ་ཤོག་ལབ་ཡས་ཆོག་ད་རེ་རེ་རེ་དེ་འདྲས་བྱས་ནས་སྐད་དེ་ཚོ་དཀའ་ལས་ཁག་པོ་སྦྱང་དགོས་འདུག་དེ་ནང་གི་འཇར་མན་སྐད་འགྲོ་ཡོད་ན་སྐད་དཔེ་མཁྲེགས་པོ། ཐ་སྙད་ཕྱུག་པོ། ཨ་ནི་ཅིག་དེ་འདྲས་སྐད་མང་ཆེ་བ་དེ་ང་ཚོ་འདྲ་བ་ཡིན་ད་ཆུང་ཆུང་སྒང་ནས་བོད་སྐད་རང་སྦྱངས་བསྡད་ར། ད་དེ་བ་སྐད་འདྲ་བ་ཡིན་ན་ཁོ་ཚོ་ཚིག་འབྲུ་འདྲ་བོ་དེ་འདྲས་བཟོ་དུས་ཙམ་པ་རྦད་དེ་ཁོ་རང་ཕྱི་ཐལ་ཁ་ལོ། ཨ་ནི་ང་ཚོ་འདྲ་དེ་ང་ཇ་བཏུང་འདྲ་བོ་ལབ་ན་འདི་གི་ད་དེ་མ་རེད་དོ། རྦད་དེ་ཁོ་རང་འདི་གི་ང་ཚོ་བོད་པའི་གི་དེ་བྱ་ཚིག་དང་མིང་ཚིག་འདི་ཚོ་བསམ་བློ་བཏང་ནས་ཚིག་འབྲུ་བྱས་བཞག་ན་རྦད་དེ་འཁྲུག་འགྲོ་གི་འདུག་འོ་དེ་འདྲས་བྱས་ནས་སྐད་གཞན་པའི་སྦྱང་ཡ་ལ་ད་དངོས་གནས་ཡ་ཡི་དཀའ་ལས་འདུག་ཨ་ནི་ནམ་རྒྱུན་ང་རང་ཡིན་ན་ཅིག་སྐད་གཞན་པའི་སྐད་རིགས་དེ་འདྲས་བཤད་ལ་དེ་སྟབས་བདེ་བོ་འདྲ་བོ་བྱེད་ར་ལས་སླ་བོ་སླེབས་བསྡད་མཁན་འདྲ་བོ་བྱས་འདུག་འཇར་མན་སྐད་དེ་ཡ་ཡི་དཀའ་ལས། ད་དེ་ད་དེ་དང་འདི་སླེབས་ནས་ལ་ཞེ་དྲག་འགྲོ་ཡོད་མ་ར། ད་འདི་ནང་ལས་ཀ་བྱས་ནས་ཟླ་བ་ག་ཚོད་ཅིག་བྱས་ནས་ཟླ་བ་བཞི་ལྔ་ཙམ་ན་ཅིག་བྱས་པ་རེད། ད་གཞུག་ཁོ་རང་གི་ད་དུང་ཡོད་རྒྱུ་དེ་ཡོད་རེད་མ་གཏོགས་འདི་སྒང་ལ་ཟླ་བ་ལ་སྒོར་མོ་70་ཡིན་ན་སུད་སི་པེ་ཤ་སྒོར་མོ་70་ཡིན་ན་ཅིག་མ་ཅིག་ཡོད་མ་རེད། ད་ཡིན་ན་ཨ་ཙི་རྒྱབ་ནས་འགྲོ་ཡིན་པ། ལས་ཀ་ཧ་ད་བ་ད་བྱས། དེའི་རྗེས་ལ་ད་ལྟ་ང་ཚོ་རོགས་པ་བྱས་འདི་གི་ཟ་ཁང་ཅིག་ལས་ཀ་བྱེད་ཀྱི་ཡོད་ལ། ང་ཚོ་འདི་ཡིག་ཆ་རག་རྒྱུ་རེད་ཡ། ཡིག་ཆ་མ་རག་བར་ལ་མངའ་སྡེ་ཁ་ཤས་ནང་ལ་ཡིག་ཆ་མ་རག་བར་ལ་ཡིན་གཅིག་མིན་གཅིག་སྒུག་དགོས་འདུག་མངའ་སྡེ་ཁ་ཤས་ནང་ཡང་ཡིག་ཆ་མ་རག་བར་ལ་ད་ལྟ་ཞུ་N ལབ་ཡ་ཆོག N འདི་ཡོད་ན་ཡང་ལས་ཀ་བྱེད་ཆོག་གི་འདུག་ང་ཚོ་བོད་སྔོན་མ་བསྡད་ས་འདི་ལ་ལས་ཀ་བྱེད་ཆོག་གི་རེད་ཡ། ཨ་ནི་རོགས་པ་འདི་འདི་ནང་ལ་ལས་ཀ་ཆུ་ཚོད་ལས་ཀ་དེ་འདྲ་འདུག་ལ་ཟེར་ནས་ཚོགས་ཆུ་ཚོད་ལ་འདི་ཟ་ཁང་ཅིག་ཡོད་རེད། ད་ང་འདི་ནང་ལས་ཀ་འགྲོ་ཡིན་པ་ཡ། ཨ་ནི་གཅིག་ནི་ད་དཀའ་ལས་ཡོད་པ་ད་ང་ཚོ་ཧ་གོ་གི་རེད་ཡ། སྐད་ཤེས་མ་རེད། ག་རེ་ཐུག་ནས་ནི་དཀའ་ལས་ཡོད་ཧ་གོ་གི་རེད། ད་ཡིན་ནའི་དཀའ་ལས་ཡོད་ན་མེད་ད་བྱེད་དགོས་ར་ད། ད་དགོན་པ་ནང་ཉིན་བསྟན་ཚར་རེད། ཨ་ནི་ང་དེ་སྔོན་མ་ནང་བཞིན་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་མ་རེད་ད། ད་བྱེད་དགོས་རེད། ད་ཚང་མ་འགན་འཁུར་དགོས་ར་ཡ། ཨ་ནི་ལས་ཀ་བྱེད་ག་འགྲོ་ཡིན་ད། ལས་ཀ་བྱེད་ག་འགྲོ་དུས་ལས་ཀ་བྱེད་ས་གི་ཁོར་ཡུག་དཔེ་ཡག་པོ་འདུག་འདི་སྒང་ལ་མགོ་ལ་ལྟ་མཁན་གྱི་ད་ཁོ་ཚོ་འགོ་འཛིན་འདྲ་བྱོས་ལས་ཀ་གི་ད་ཁོ་རང་བདག་པོ་བྱོས་ར། དེ་མི་དཔེ་ཡག་པོ་འདུག་མི་སེམས་པ་བཟང་པོ། ཨ་ནི་མི་ལ་སེམས་ཤུགས་སྤར་ཡག་གི་ལས་ཀ་བྱེད་ཤེས་མཁན་མི་དཔེ་ཡག་པོ་འདུག་གླ་ཆ་དེ་ཚོ་ཡིན་ནའི་དཔེ་མི་ཡག་པོ་བྱེད་ཀྱི་འདུག་ད་དེ་གི་མི་སྐྱམ་པོ་དཔེ་འདུག་མི་དེ་གི་འོག་ལ་ཨ་ནི་རྨོ་ཅིག་བཞག་འདུག་རྨོ་དེ་འཇར་མ་ནི་ནས་འཇར་མ་ནི་ནང་ལ་ཚུར་ལེན་རྒྱུ་བྱས་རེད། ད་འཇར་མ་ནི་ནང་ལོགས་ནས་ཚུར་ལེན་རྒྱུ་གི་རྨོ་མང་ཆེ་བ་དེ་རྨོ་འདྲ་བོ་ཡིན་རྒྱུ་བྱས་ར། ལོ་50་ནས་60་མ་ལ་བར་གི་དེ་གཉིས་བར་གི་རྨོ་དེ་ཚོ་ཕྱི་ནང་ཡོད་ཡོད། ད་འདི་ལུང་པ་ལ་ཡོད། ཨ་ནི་བཟོ་ལྟ་ཡིན་ན་རྦད་དེ་གདོང་པ་དེ་དྲག་དྲག་འདྲ་བོ་ཅིག་མི་འདུག་ཨ་ནི་ཅིག་ཡོད། ད་མི་གི་ཚོར་སྣང་ལ་བསམ་བློ་ཅི་ཡང་མ་བཏང་མྱོང་འདྲ་བོ། ད་དེ་ཚོ་ད་སུད་སི་ནང་ལོགས་ལ་དེའི་བར་གི་རྨོ་བྱེད་ར་དེ་ཚོ་ཡོད་ཡོད་ཤི་ན་ཚ་བོ་ཡོད་རེད་ཡ། ད་ངས་ཨེ་འདྲ་ལབ་དུས་མི་མང་ཆེ་བ་སུད་སི་ནས་བསྡད་མཁན་མང་ཆེ་བ་ཞིག་མི་ལོ་ཤར་བསྡད་ཡ་ཞིག་ཡ། དེ་ཚོ་གི་རྨོ་དེ་དངོས་གནས་ཡོད་ཡོད་ཤི་ན་ཡོད་རེད་ཡ། མི་ལ་ཚོར་སྣང་འདྲ་བོ་མ་ཤེས་མྱོང་འདྲ་བོ། འདི་ཚོ་ཡ་ས་ཚུར་ར་འདྲ་བོ་འདི་འདྲའི་སྤུས་དག་པོ་འདྲ་བོ་ཞེ་དྲག་མེད་འགྱོ་འདྲ་བོ་བྱས། ཨ་ནི་ལོ་ཚད་དེ་གང་ལ་གང་འཚམ་ཡར་སླེབས། ཨ་ནི་ཅིག་ཡོད་ར། ད་འདི་ཚོ་བར་དེ་དངོས་གནས་བྱས་ན་ཡོད་རེད་ཡ། རྨོ་འདི་ཚོ་ད་ང་ལོ་འགྲོ་མ་རྒྱུ་དེ་འདྲའི་རྨོ་ཞིག་ཉར་དུ་སྐྱེས་སོང་ཡ། ཨ་ཡ། ད་རྨོ་དེ་ག་རེ་འདུག་ལབ་ན་ལས་ཀ་ཧུར་པོ། ཨ་ནི་ལས་ཀ་སྤུས་དག་བྱེད་མཁན། ཨ་ནི་དེ་ད་རྨོ་དེ་ལ་སྡུག་ཅག་མང་པོ་དཔེ་འཛོམས་ཡོད་རེད་ཡ། ཨ་ནི་ཌོ་ནལ་ཊམ་བཟོ་ལྟ་འདྲ་བོ་བྱས་རེད། སྐྲ་དེ་སེར་པོ་འདྲ་བོ་བྱས། ཨ་ནི་ངེད་ལ་ཕར་བླངས་ཆོག་རྒྱུ་འདྲ་བོ་བྱས། ཨ་འདི་འདྲ་བོ། ཨ་ཡ། ཨ་ནི་རྨོ་དེ་ཡོད་ཡོད་ལྟ་གི་རེད་ཡ། ལས་ཀ་བྱེད་ས་འདྲ་འདུག་ད་ཅི་ཡོད་ར་སྐད་དང་ཅིག་ཚང་མ་ག་ཡོད་ཡོད་དེ་ཅིག་ད་ང་ཚོ་འདི་ལས་ཀ་འགོ་ཁྲིད་དེ་མི་སྐྱམ་པོ་འདུག་ཨ་ནི་འོ་ཁོ་རང་གང་ནས་མི་ཚང་མ་ལ་བྱམས་པོ་བྱས། མི་ཡག་པོ་རེད་ལབ་བྱས། འོ་དེ་རྨོ་བཏང་གི་འདུག་རྨོ་དེ་གི་དེ་འགོ་ཁྲིད་དེ་གི་འདི་རག་ཡས་བྱོས་ར། ངོ་རག་ཡས་བྱོས་ར། ཨ་ཅེ་ཞེ་པོ་བྱས་ཡོད་རེད་ཡ། ཁོ་ཅི་ས་བྱས་ཡོད་རེད། རྨོ་ཨེ་འདི་ཀྱང་དཀོན་མཆོག་སུ་ཚ་ཚོ་ང་དེ་གཉིས་ལ་བཏང་གི་འདུག་ཡ། ཨ་ཡ། ད་དེ་རྨོ་དེ་གི་དེ་ངའི་ལས་ཀ་བྱེད་མཁན་མང་པོ་དེ་ལ་ད་དཀའ་ངལ་མང་པོ་སྤྲད། ད་མང་པོ་སྤྲད། ཨ་ནི་ང་ད་ཨ་ཙི་རྒྱབ་ནས་བསྡད་བསྡད་པ། ཨ་ཙི་རྒྱབ་ནས་ག་ལེ་ན་དང་པོ་སོ་སོ་ག་ཚོད་ཅིག་མྱངས་པ་ཡིན་ན་རྗེས་ལས་ཀ་གཞན་པ་བྱེད་དེ་དེ་ཚོ་གུ་ཡངས་པོ་འདྲ་བོ་ཆགས་ཀྱི་རེད་བ། ཨ་ནི་རྨོ་དེ་ང་ལྟ་ག་ད་ང་རང་འགུལ་མ་བཏང་བར་ད་ང་ཐབ་ཚང་ནང་ལས་ཀ་ཅིག་བྱེད་མྱོང་ཡོད་མ་རེད་བ། ཐབ་ཚང་ལས་ཀ་ཅིག་བྱེད་མྱོང་མེད་དེ། ད་ང་འདྲ་བོ་ཡིན་ན་ས་ལ་དེ་གི་ གྲངས་ཚད་བཟོ་ཡ་ཆོད་གྲངས་ཚད་བཟོ་ཡ་ཆོད་ལ་འདི་ཚོ་བཟོ་མཁན་གྱི་སྡེ་ཚན་ནང་བཞག་སོང་། ད་འདི་ནི་རྒྱང་ཡག་པོ་འདུག་ཡ། གྲངས་ཚད་བཟོ་སྟངས་རེད། ཨ་ནི་གྲངས་ཚད་ག་རེ་ག་རེ་བཟོ་དགོས་མེད་ཅིག་ཡོད་ར། དེ་འདི་འདྲའི་སྒང་ལ་ཡག་པོ་དཔེ་བཟོ་ཡ་འདུག་འདི་རྨོ་ས་ནས་ཡག་པོ་རྒྱང་ཡིན་པ། ཡིན་ན་རྨོ་ཞེ་ནང་ད་ཡོད་འདུག་བཀའ་བརྒྱུད་ཡོད་དང་ཟ་འགྲོ་ཟ་འགྲོ་བྱེད་ཀྱི་འདུག་ཡ། ཨ་ནི་ཚོ་ཚོ་ད་ཨ་མ་དེ་འགྲོ་འདི་འདྲ་བཟོ་གི་འདུག་ཉི་མ་གཅིག་ད་ལས་ཀ་བྱེད་བསྡད་པ། ལས་ཀ་བྱེད་བསྡད་པ་རོ་ལ་རྨོ་དེ་སླེབས་སོང་ཡ། ཨ་ནི་རྨོ་དེ་སླེབས་པའི་སླེབས་ནས་ཨ་ནི་ཅིག་མང་པོ་ཞིག་ལབ་སོང་ཡ། གཅིག་གཅིག་བྱས་གཉིས་གཉིས་བྱས་ང་ད་མགོ་སྐོར་ཚུགས་མི་འདུག་ཡ། མགོ་བཅད་མ་ཚུགས་བྱས། ཨ་ནི་གང་ནས་མི་གཞན་པ་ཞིག་སླེབས་སོང་། རྨོ་དེ་ཡང་སྐད་ཆ་འདྲ་བཤད་ག་བྱས་ནས་ངས་དེ་འདྲ་དུ་མ་རེད། ད་ཁོ་རང་ད་སྐད་ཆ་འདྲ་བཤད་དེ་དེ་ད། ཨ་ནི་རྨོ་དེ་ཁོ་ལས་ཀ་ག་འདྲས་དེ་སྤོ་དེ་སྤོ་ལབ་པ་རེད། གང་དེ་མི་དེ་གི་ང་ཚོ་གི་དེ་འགོ་ཁྲིད་འདྲ་བོ་དེ་འདྲ་དུ་མ་རེད་ད། ལ་དེ་ནང་ལས་ཀ་བྱེད་མཁན་དེ་མཐོ་བ་འདྲ་བོ་འདུག་དེ་གི་རྨོ་དེ་སྐད་ཆ་དྲིས་ས་ཁོ་ལས་ཀ་ག་འདྲས་འདུག་ལབ་ས། ལས་ཀ་ཧ་མ་ཟེར་ནས་སྐད་འདི་ག་ཙམ་ཤེས་མི་འདུག་ལབ་ཟེར་ཡ། སྐད་ད་འདི་ག་ཙམ་མ་འདུག་ཨ་ད་གླུ་ཡས་ལབ་ཟེར་ཁོ་ཅི་བལྟས་སོང་ཟེར། ང་ད་དེ་ལས་ཀ་དེ་ཟླ་བ་གཅིག་ཟིན་ན་དེ་ཡ་ཡ་ད་ཅི་ཤེས་སོང་ན་ང་རང་འགུལ་ཐེབས་སོང་ན་ཨ་ནི་ངའི་རྨོ་དེ་ད་ངས་ཡ་མེད་ཁོ་བཏང་བཞག་འོ་བསམ་སོང་ཡ། རྨོ་དེ་འདི་ག་ཙམ་མི་འདུག་ཤེས་མི་འདུག་ལབ་ཡ་ཤི་ཡ། ཁོ་ཅི་སོ་ཡ་མ་རག་འདི་ད་དེ་འཇར་མ་ནི་ནང་ལེན་རྒྱུ་གི་རྨོ་དེ་རྨོ་དེ་ཚོ་ལོ་50་ནས་60་བར་གི་རྨོ་དེ་ཚོ་ཡོད་ཤི་ན་སོ། ང་ཚོ་དང་ངེད་ད་འདྲ་རྣམ་ཐར་ལབ་ཀྱི་ཡོད། ཨ་ནི་རྨོ་དེ་ཡག་པོ་བསླབས་སོང་ཡ། ཨ་ནི་ལ་འདི་བྱས་ཏེ། ཨ་ནི་ཟླ་བ་གཅིག་ནང་ལ་ག་ལ་གང་ཚ་ཡག་པོ་ཤེས་སོང་ཡ། ད་མ་ཤེས་ངེད་ལ་ཟླ་བ་ཉི་མ་18་19་འདི་འདྲ་ཞིག་ནང་འགྲོ་བསྡད་ཡོད་བ། ཨ་ནི་ལས་ཀ་བྱེད་དེ་ང་ལས་ཀ་ཧ་ད་པ་ད་བྱེད་དེ་ཡིན་པ། ཨ་ནི་རྨོ་གཞན་པའི་ཕྱིར་རྨོ་གཞན་པའི་དེ་ད་གསར་པ་འདྲ་བོ་རེད། ཉིན་ཞིག་འདི་སུ་ཞིག་འདུག་བ་ཅི་འཇོན་ནས་རྨོ་དེ་ཤ་ཚ་བོ་འདུག་ཨ་ཁོ་གཉིས་སྐད་ཆ་འདྲ་བོ་བཤད་ཅི་བྱེད་དེ། ང་ལས་ཀ་ཁྱོན་ནས་བྱེད་ཆེན་མོ་དེ་ཡང་རྨོ་ང་ཚོ་ད་མི་མི་མང་གི་ད་ཅི་ཁོ་ར་འདི་ཤི་མ་ཤ་ཡ་ཆུ་ཙང་བྱེད་བྱེད་ང་ལ་ཅི་ལ་མེད་དེ་མ་རེད་གཉིས་རེད། ང་ད་གླུ་ཡོད་ལངས་སོང་། ད་ང་ཚོ་ཁ་ལག་བཟོ་དེ་ཁ་ལག་ཐབ་ཚང་ནང་ལོགས་ལ་ཁ་ལག་བཟོ་ས་དེ་ཡོད་རོ། དེ་གི་རྒྱབ་ལོགས་ལ་གྲི་ཚང་མ་ཨ་འདྲས་ཁ་ལག་བཟོ་ཡ་གི་གྲི་དེ་འདྲས་ང་ཚོ་ད་ང་ཚོ་བོད་པ་འདྲ་ཡིན་ན་ཅིག་གྲི་ཆེན་པོ་དེ་འདྲ་ཚེ་ཐམ་དེ་འདྲ་བཞག་གི་ཡོད། ད་འདི་འདྲ་བ་ཡིན་ན་ལུང་པ་འདི་ཡིན་ན་གྲི་རིང་པོ་དེ་འདྲ་བཞག་གི་འདུག་དེ་འདྲའི་སྒང་ལ་སྐེ་བཞག་གི་འདུག་ཨ་ད་གླུ་ཡའི་ལངས་སོ་ཡ་ཁོ་ཆོས་སོ་ད། གྲི་འདྲ་བོ་བཙུགས་འདི་ད་བསམ་བཏང་མ་སོང་ད་འདི་ད་བྱས་ཡོང་མ་ར་ཡ། ཡིན་མིན་ད་རྨོ་དེ་ཞེ་ན་ཅིག་སྐྱིད་འོ་བསམ་སོ་ཡ། རྨོ་དེ་ཡང་འཇུ་ཡང་འཇུ་ཡང་འཇུ་ལ་དེ་ད་ནི་ངས་དེ་ཆེན་པ། རྨོ་དེ་གདོང་པ་ལ་རྗེ་རིན་པོ་ཆེ་བལྟ་ཡིན་པ། རྗེ་རིན་པོ་ཆེ་བལྟ་ནས་ཨ་ནི། གྲི་དེ་ཚོ་རྩ་དེ་ཡོད་ར། ཨ་ནི་གྲི་དེ་ལ་གདོང་པ་ཅིག་བལྟ་ཡིན་པ། ད་རྨོ་དེ་ཨེ་ཤེས་སོ་ཁོ་ཚོ་སོ་ད་འདི་ཕལ་ཆེར་དབུ་ཆ་ས་ཡན་ཆོད་ད་འདི་གྲི་གི་རྩའི་ཉེན་ཁ་འདི་ས་ཡན་ཆོད་ར། ང་གྲི་དེ་ལ་ཅིག་བལྟ་རྨོ་དེ་ལ་ཅིག་བལྟ་ཨ་འདྲ་ཅིག་པ་ར་ཅིག་ལ་རྨོ་དེ་ག་ལེ་ག་ལེ་འགྲོ་སོ་ཡ། འགྲོ་ཕ་གི་ཕ་གྲི་འགྲོ་སོ་ཡ། གྲི་འགྲོ་སོ་ལ་འོ་ར་ད། ད་རེས་ས་ས་འགྲོ་སོ། ཨ་ནི། ལས་ཀ་ཅིག་ལྷེ་ལྷེ་ཆགས་ང་གྲི་འདྲ་བོ་ཅིག་གཏུག་ཨ་ནི་ལྷེ་ལྷེ་བསྡད་བསྡད་པ་ཅིག་བལྟ་ཡིན་པ། རྨོ་ཐབ་ཚང་ནས་ཡོད་ཉེ་ཁོ་རུ་མི་འདུག་ཕ་ཕ་དེ། དེ། དཔེ་ཆ་རྩིས་རྒྱབ་ས་ཅིག་ཡོད་ར། དེ་འདྲའི་ཅིག་གང་ལངས་བསྡད་སོང་ཡ། ཉི་མ་ཁ་ཤས་ཤིག་རྨོ་ཐབ་ཚང་ནང་ལ་ཡོང་ཁོ་ར་ཕེབས་ཡོང་གི་འདུག་ཡ། ད་ཡིན་ནའི་ཁོ་ཚོ་ལབ་ཡོང་མ་རེད། ངས་གྲི་རྩིས་འགྲོ་བྱེད་ཀྱི་འདུག་ལབ་ཡོང་མ་རེད། ང་གྲི་ཁོ་ལག་པ་འཆང་མེད་པ། ད་ང་རང་གྲི་གཏུག་བསྡད་མ་གཏོགས་གྲི་རྩིས་འགྲོ་འགྲོ་བྱེད་ཅིག་བྱེད་ནའི་ལབ་ཡ་ཆོད་ར། འགྲོ་བྱེད་ཨ་ནི་ཕ།